ཨོ་བཀྲ་ཤིས་བདེ་ལེགས། དེ་རིང་ངས་འདི་ལ་ད་ལྟ་ང་ཚོའི་ཚེ་སྲོག་གི་ཐེམ་སྐས་ཟེར་འདི་སྐོར་ལ་འདི་འགྲེལ་བཤད་ཏོག་ཙམ་ཡིན། སྤྱིར་བཏང་ད་ང་ཚོ་གི་ཚེ་སྲོག་གི་ཐེམ་སྐས་ལབ་ཡོང་དུས་ཙམ་པ་ལ་ཁོ་རང་ལ་ཐེམ་པ་མ་སོང་ན་10་ཅིག་བརྩི་ཡ་ཡོད་རེད་ར། ད་སྤྱིར་བཏང་གི་ད་ཚེ་སྲོག་གི་ཐེམ་པ་10་ཟེར་དེ་དེ་ང་ཚོས་ད་བཤད་ཡ་ལ་དང་པོ་དང་པོ་ང་ཚོས་འགོ་བཙུགས་ས་མ་སོང་ན་དེ་ད་ང་ཚོས་རྡུལ་ཕྲན་དེ་འགོ་བཙུགས་ཀྱི་ཡོད་རེད་ར། ད་རྒྱུ་མཚན་ག་རེ་རེད་ལབ་ན་སྤྱིར་བཏང་ང་ཚོ་གི་ད་དཔེ་མི་སྲིད་ག་འདྲས་ཀྱི་ཡིན་པ་ཡིན་ན་ཁོ་རང་དང་པོ་གི་གཞི་རྩའི་གྲུབ་ཆ་ཆུང་ཤོས་དེ་ད་རྡུལ་ཕྲན་ཆགས་འགྲོ་གི་ར། དེ་གི་ད་ང་ཚོ་གི་དང་པོ་དང་པོ་ད་དངོས་པོ་གང་ག་ལོག་ལ་ད་གྲུབ་ཆ་ཆུང་ཤོས་དེ་ང་ཚོ་ད་རྡུལ་ཕྲན་ཆགས་འགྲོ། དེ་ལ་མིང་ད་རྡུལ་ཕྲན་བྲིས་པ་རེད། ད་རྡུལ་ཕྲན་ལབ་དུས་ཙམ་པ་ལ་ཁོ་རང་ལ་ཡང་ནང་གསེས་ཀྱི་ཅིག་ད་དེ་འདྲ་གི་རྡུལ་ཆུང་ཆུང་དེ་འདྲ་མང་པོ་ཅིག་ཡོད་ད་ཡོད་རེད་ལ། ཡིན་པ་ཡིན་ན་དཔེ་ལ་གཅིག་ལ་ཅིག་ཕོ་རྡུལ་ཟེར་བ་དང་ཐལ་མོ་རྡུལ་དེ་འདྲ་སྐོར་ར་བརྒྱབ་སྟེ་དེ་འདྲ་ཅིག་ཡོད་རེད་ལ། ད་འདིར་ང་ཚོ་སྤྱིར་བཏང་གི་ད་ང་ཚོ་ནམ་རྒྱུན་གྱི་ད་རྡུལ་ཕྲན་ཟེར་དེ་ར་ཁོ་རང་མེད་རྡུལ་ཕྲན་ལབ་ཀྱི་ད་རྡུལ་ཕྲན་ཆགས་འགྲོ་གི་རེད། ད་དེ་ལ་ང་དབྱིན་ཇིའི་ནང་ནས་ཁོ་རང་ཨེ་ཊོམ་ལབ་འདུག་འོ་ད་འདི་གི་ད་རྡུལ་ཕྲན་ལབ་དུས་ཙམ་པ་ལ་ཁོ་ད་ང་ཚོ་གི་དཔེ་མི་སྲིད་གང་ག་ལོ་གྲུབ་ཆ་དེ་ཆུང་ཤོས་ནང་མ་སོང་ན་མཐར་ཐུག་མ་སོང་ན་ཆུང་ཤོས་དེ་རྡུལ་ཕྲན་ཆགས་འགྲོ་གི་རེད། དེ་འདི་ལྟ་བུའི་ད་རྡུལ་ཕྲན་དུ་མ་ཚོགས་པ་ལ་དེ་ནི་ང་ཚོ་ལ་ད་གཞི་ནས་ཡང་ང་ཚོ་ལ་ད་འདུས་རྡུལ་ཟེར་གྱི་རང་ཡོད་འདུག་ད་འདི་ཆ་བཞག་ན་ང་ཚོ་གི་འདུས་རྡུལ་ཟེར་གྱི་ར། དེ་ལ་ད་ང་ཚོ་འདུས་རྡུལ་ལབ་དགོས། དཔེ་ཆ་བཞག་ན་ད་ང་ཚོ་གི་ད་རྡུལ་ཕྲན་རོ་དེ་འདྲ་ཁ་ཤས་འདུས་ཡོང་དུས་ཙམ་པ་ལ་དེ་ལ་ང་ཚོ་ད་འདུས་རྡུལ་ལབ་རེད། དབྱིན་ཇིའི་ནང་ད་མོ་ལེ་ཀུལ་ལབ་འདུག་ད་འདི་ལ་ངས་དཔེ་མཚོན་དེ་ག་རེ་བླངས་ཡོད་ལབ་དུས་ཙམ་པ་ལ་དཔེ་ཆ་བཞག་ན་འདི་ལ་གཅིག་ལ་ཡང་རྡུལ་གཅིག་ཡོད། མཐའ་ལ་གཉིས་ད་ཁོ་ཐུག་ཀ་རང་མ་བརྒྱབ་ཡོད་རེད་ལ། ལས་ཀྱི་སྤྱིར་བཏང་ང་ཚོ་གི་ད་ང་ཚོ་ནམ་རྒྱུན་ཉིན་རེ་ཚོ་ཡིན་ན་ང་ཚོ་མཐོང་བསྡད་ཡ་གི་ཆུ་ཟེར་དེ་གི་ད་ཁོ་གི་ད་ཐབས་འདི་གི་དཔེ་མཚོན་ནང་ཆགས་ཡོད་རེད་ལ། ད་སྤྱིར་བཏང་གི་ད་རྡུལ་ཕྲན་ཚོགས་པ་ལ་བརྟེན་ནས་འདུས་རྡུལ་གྲུབ་པ་ལ་སྤྱིར་བཏང་ང་ཚོ་གི་ཐབས་ལམ་མ་སོང་གཉིས་ཡོང་ཆོག་གི་རེད། དེ་ལ་ང་ཚོ་གི་མཉམ་སྤྱོད་ཆེ་བ་ཟེར་ཡ་གཅིག་དང་འགྱེས་རྡུལ་ཆེ་བ་ཟེར་གཉིས་ཡོང་གི་རེད་ལ། ད་མཉམ་སྤྱོད་ཆེ་བ་དང་འགྱེས་རྡུལ་ཆེ་བ་དེ་ཚོ་གི་སྐོར་སློབ་ཚན་མ་སོང་ན་ང་ཚོ་གི་ད་རྫས་འགྱུར་ཚན་རིག་ནང་ཡོང་གི་ཡོད་རེད། དེ་གི་ཙམ་པ་ལ་དེ་རིང་ང་ཚོ་དམིགས་བསལ་དེ་ལ་ད་བཤད་མི་དགོས་ཀྱི་ར། སྤྱིར་བཏང་གི་ད་ཅིག་རྡུལ་ཕྲན་དེ་ཚོ་གི་ཁོ་རང་གི་འགྲོ་སྟངས་དང་རྡུལ་ཕྲན་དེ་ཚོ་གི་ནུས་པ་དང་ཤུགས་དང་དེ་ཚོའི་སྐོར་ལ་ང་ཚོས་ཅིག་བསླབ་ཡ་དང་སྦྱོང་ཡ་དེ་ལ་ནམ་རྒྱུན་ང་ཚོ་གི་ད་དངོས་ཁམས་ཚན་རིག་ལབ་བསྡད་ཡོད་རེད། དེ་དེ་རིང་ང་ཚོས་འདི་ལ་དམིགས་བསལ་གྱི་ད་བཤད་མི་དགོས་ཀྱི། དེ་ནས་རྡུལ་ཕྲན་དུ་མ་ཚོགས་པ་ལ་དེ་ནས་ང་ཚོ་ལ་འདུས་རྡུལ་གྲུབ་ཡོང་གི། རྡུལ་ཕྲན་དུ་མ་ཚོགས་པ་ལ་བརྟེན་འདུས་རྡུལ་གྲུབ་པའི་རིམ་པ་འདི་ལ་ད་ང་ཚོ་གི་དཔེར་ན་ད་རྫས་འགྱུར་ཚན་རིག་ལ་ཡང་ཆགས་ཡོང་གི་རེད་བ། ད་དེ་རིང་ང་ཚོས་རྫས་འགྱུར་ཚན་རིག་སྐོར་ལ་ད་བཤད་ཡོང་གི་ར། དེ་ནས་ད་དེ་རིང་ངས་ད་བཤད་དགོས་པ་ཚེ་སྲོག་གི་ཐེམ་པ་10་ཆགས་དགོས་ར། ད་དང་པོ་དང་པོ་ད་ངས་གོང་ནས་ཞུ་ཡ་ནང་བཞིན་རྡུལ་ཕྲན་དུ་མ་ཚོགས་པ་ལ་དེ་ནས་ང་ཚོ་ལ་འདུས་རྡུལ་གྲུབ་ཡོང་གི་ར། དེ་ནས་འདུས་རྡུལ་དུ་མ་ཚོགས་པ་ལ་དེ་ནས་ང་ཚོ་ལ་ད་ཁག་གཉིས་ཆགས་འགྲོ་གི་ར། འདུས་རྡུལ་དུ་མ་ཚོགས་པ་ལ་དེ་ནས་གཅིག་དཔེར་ན་སྐྱེ་ལྡན་ཡོད་རྒྱུ་ཁོ་ན་ཚེ་སྲོག་དང་ལྡན་པ་ཅིག་ཆགས་འགྲོ་གི་རེད། ཁག་གཅིག་དཔེ་དེ་སྐྱེ་ལྡན་མ་ཡིན་པ་ཚེ་སྲོག་མེད་རྒྱུ་ཅིག་ཆགས་འགྲོ་གི་རེད། ད་དེ་ང་ཚོ་མ་དབྱར་ཁ་མ་སོང་གཉིས་གཅིག་འགྲོ་གི་ར། གཅིག་དཔེར་ན་ཚེ་སྲོག་དང་ལྡན་པ་ལབ་ན་རེད། སྐྱེ་ལྡན་ཟེར་ཆགས་འགྲོ་གི་རེད། གཅིག་དཔེར་ན་ཚེ་སྲོག་དང་མ་ལྡན་པ་ལབ་ན་རེད། ད་སྐྱེ་ལྡན་མ་ཡིན་པ་ཅིག་ཆགས་འགྲོ་གི་རེད། ད་དེ་རིང་ང་ཚོ་གང་བརྩིགས་ས་ནང་མ་སོང་ན་དེ་སྐྱེ་ལྡན་ལབ་ཡ་དེ་ཆགས་འགྲོ་གི་ར། ད་དཔེར་ན་སྐྱེ་ལྡན་མ་ཡིན་པ་ལབ་དུས་ཙམ་པ་ལ་ང་ཚོ་གི་དཔེར་ན་རྡོ་དང་བྲག་དང་ད་རི་ལ་སོགས་པ་ཚེ་སྲོག་མེད་རྒྱུ་དེ་ཚོ་ལ་ང་ཚོ་ད་སྐྱེ་ལྡན་མ་ཡིན་པ་ལབ་ཡོང་གི་རེད། ད་དེ་རིང་ང་ཚོས་ལབ་དགོས་པ་དེ་སྐྱེ་ལྡན་ཟེར་དེ་བཤད་ཡོང་གི་ར། ད་ལྟ་ངས་གོང་ནས་ཞུས་པ་ནང་བཞིན་རྡུལ་ཕྲན་དུ་མ་ཚོགས་པ་ལ་དེ་ནི་ང་ཚོ་འདུས་རྡུལ་གྲུབ་གི་ར། དེ་འདུས་རྡུལ་དུ་མ་ཚོགས་པ་ལ་དེ་སྐབས་གཅིག་ལ་ང་ཚོ་ལ་ད་ཕྲ་ཕུང་ལབ་ཡ་ཅིག་གྲུབ་ཡོང་གི་རེད་ར། ཕྲ་ཕུང་ཟེར་གྲུབ་ཡོང་དུས་ཙམ་པ་ལ་དེ་གཞི་ནས་ད་དེ་སྐྱེ་ལྡན་ཟེར་དེ་ཆགས་འགྲོ། སྐྱེ་ལྡན་འམ་སྐྱེ་དངོས་ཟེར་དེ་ཆགས་ཡོང་གི་ར། ད་སྐྱེ་ལྡན་དང་སྐྱེ་དངོས་ཟེར་ཁོ་རང་གི་སྐྱེ་ལྡན་དང་སྐྱེ་དངོས་དེ་འཇོག་བྱེད་ཀྱི་མཐར་ཐུག་དེ་ང་ཚོ་གི་ད་ཕྲ་ཕུང་ཟེར་དེ་ཡིན་ཟེར་གི་རེད། འདི་ལ་ད་ཕྲ་ཕུང་ཟེར་ཅིག་བཞག་ཡོད་རེད། དཔེ་ཆ་ལ་ད་འདི་ལ་ངས་ད་ང་ཚོ་ནམ་རྒྱུན་བོད་སྐད་ནང་ཕྲ་ཕུང་ལབ་དགོས་ར། དབྱིན་ཇིའི་ནང་དེ་ལ་སེལ་ལབ་དགོས་ར། འོ་ད་དེ་གི་སྐྱེ་ལྡན་ཡིན་ཕྱིན་ཆད་དེ་གི་ད་ཁོ་རང་ཕྲ་ཕུང་གི་གྲུབ་ཀྱི་ཡོད་རེད་ད། ཕྲ་ཕུང་ཟེར་དེ་སྐྱེ་ལྡན་དེ་འཇོག་བྱེད་ཀྱི་ད་གྲུབ་ཆ་ཆུང་ཤོས་མ་སོང་ན་དེ་ཕྲ་ཕུང་ཆགས་འགྲོ། ད་དེ་རིང་ངས་སྤྱིར་བཏང་ང་ཚོ་གི་ད་ཕྲ་ཕུང་གི་གྲུབ་རྒྱུ་གི་སྐྱེ་ལྡན་དེ་ལ་སྤྱིར་བཏང་གི་རིགས་གཉིས་དབྱེ་ཆོག་གི་ཡོད་རེད། དཔེར་ན་ང་ཚོ་གི་ཉེན་ལྡན་གྱི་སྐྱེ་དངོས་དང་ད་དཔེར་ན་གཏན་ཉིན་ཡོད་རྒྱུ་གི་ད་དཔེར་ན་ཕྲ་ཕུང་གི་རིགས་གཅིག་དང་གཏན་ཉིན་མེད་རྒྱུ་གི་ཕྲ་ཕུང་རིགས་གཉིས་ཡོང་གི་ཡོད་རེད་ར། དེ་ནས་ང་ཚོ་སྐབས་སུ་བབ་པ་དེ་ད་སྤྱིར་བཏང་གི་གཏན་ཉིན་དང་ལྡན་པ་ད་ཉེན་ལྡན་ཕྲ་ཕུང་གི་ནང་ནས་དཔེ་མཚོན་ཅིག་ལེན་གི་ཡིན་ར། ད་འདི་ལ་ང་ཚོ་གི་ད་རྩི་ཤིང་གི་ཕྱོགས་དེ་ར། རྩི་ཤིང་གི་ཕྱོགས་ཀྱི་ཁོ་རང་ཕྲ་ཕུང་གི་ནུས་པ་འགྲོ་སྟངས་གཅིག་དང་། དེ་ནས་ང་རྩི་ཤིང་མ་ཡིན་པའི་སེམས་ཅན་གྱི་ད་ཡང་ཕྲ་ཕུང་ནུས་པ་འགྲོ་སྟངས་ཀྱི་རིམ་པ་གཉིས་ཀྱི་དཔེ་མཚོན་ཅིག་བཞག་གི་ཡོད་ར། དཔེ་ཆ་བཞག་ན་ད་རྩི་ཤིང་གི་དཔེར་ན་དང་པོ་ཁོ་རང་གི་ཕྲ་ཕུང་མཐར་ཐུག་གཅིག་འདི་ཆགས་འདུག་དཔེར་ན་འདི་ང་རྩི་ཤིང་གི་ཕྲ་ཕུང་གཅིག་རེད་ར། ཕྲ་ཕུང་ལབ་དུས་ཙམ་པ་ལ་ཁོ་རང་ལ་ནང་ནང་ལ་ཡང་དབྱེ་བ་མང་པོ་ཡོད་རེད། དཔེར་ན་དེ་དབང་ཕྲ་དེ་འདྲ་མང་པོ་ཡོད་རེད། དེ་རེ་རེ་ལ་ང་ཚོ་དེ་རིང་སྦྱང་གི་མེད་ར། འདི་དཔེར་ན་རྩི་ཤིང་ལྟ་བུ་ཡི་ཁོ་རང་གི་ད་ཕྲ་ཕུང་གཅིག་འདི་ང་ཚོ་དཔེ་ཆ་བཞག་ན་ད། དཔེར་ན་ང་ཚོ་སྐྱེ་ལྡན་གྱི་ནང་ནས་ཡང་མཐོ་རིམ་སྲོག་ཆགས་དཔེར་ན་སེམས་ཅན་འདྲ་བོ་གཅིག་གིས་ད་ང་དབང་རྩ་ཕྲ་ཕུང་གི་དཔེ་མཚོན་གཅིག་དང་། དབང་རྩ་ཕྲ་ཕུང་ལབ་དུས་ཙམ་པ་ལ་ད་ག་རང་ཁོ་ད་ཕྲ་ཕུང་ཆགས་འདུག་རེད། ཕྲ་ཕུང་གི་ད་ཕྲ་ཕུང་ཆགས་འདུག་ར། འོ་དེ་གཅིག་གཅིག་ད་ནི་ད་ང་ཚོ་གི་ད་ཕྲ་ཕུང་དུ་མ་ཚོགས་པ་ལ་དེ་ནི་ང་ཚོ་ལ་ག་རེ་རག་གི་རེད་ལབ་ཙམ་པ་ལ། ཕྲ་ཕུང་དུ་མ་ཚོགས་པ་ལ་དེ་ནི་ང་ཚོ་ལ་དེ་ནི་ཕུང་གྲུབ་ལབ་ཡ་དེ་གྲུབ་ཡོང་དགོས། ད་ཕུང་གྲུབ་ཟེར་དེ་ར། ད་དེ་ང་ཚོ་གི་བོད་ཀྱི་ནང་ལ་ནམ་རྒྱུན་ཕུང་གྲུབ་ལབ་དགོས་རེད། དབྱིན་ཇིའི་ནང་ལ་དེ་ལ་ཊི་ཤུ་ཟེར་གི་འདུག་འོ་ད་དེ་རེད། ད་དེ་གི་ད་ཊི་ཤུ་ཕུང་གྲུབ་ལབ་དུས་ཙམ་པ་ལ་ཕྲ་ཕུང་དུ་མ་གི་གྲུབ་ཆ་གཅིག་གཅིག་དེ་ནི་ཡིན་དེ་ཡིན་པ་གང་ཞིག་ལ་ཡང་ཕུང་གྲུབ་ལབ་ཡ་དེ་ཁོ་ནང་གསེས་རིགས་གཅིག་པ་དེ་འདྲ་དགོས་ཡོད། དཔེ་ཆ་བཞག་ན་ད་ནི་ཕྲ་ཕུང་དུ་མ་ཚོགས་པ་ལ་དེ་ནི་དཔེར་ན་རྩི་ཤིང་ལྟ་བུ་གི་ལོ་མ་ལྟ་བུའི་ད་དེ་ཕྲ་ཕུང་ཚང་མ་ཕྲ་ཕུང་རིགས་གཅིག་པ་གི་གྲུབ་ཆ་གི་ད་ཕུང་གྲུབ་ཅིག་ཆགས་ཚར་ད། དེ་འདི་ལྟ་བུའི་ད་ནི་ང་དང་པོ་གི་འདི་གི་སེམས་ཅན་ལྟ་བུ་ཡིན་པ་ཡིན་ན་ང་ཚོ་ད་ནི་དབང་རྩ་གི་དབང་རྩ་ཅིག་ལངས་ཡིན་པ་དཔེ་མཚོན་དེ་ལ་ཕྲ་ཕུང་དེ་ལ། ད་དེ་ལྟ་དབང་རྩ་ཕྲ་ཕུང་དུ་མ་ཚོགས་པ་ལ་དེ་དུས་ཙམ་པ་ལ་ང་ཚོ་ལ་དེ་དབང་རྩ་གི་ད་ཕུང་གྲུབ་ཅིག་ཆགས་འགྲོ། ད་ནི་དབང་རྩའི་ཕུང་གྲུབ་ཀྱི་དཔེ་མཚོན་ཅིག་ཆགས་འགྲོ་གི་ར་རེད། དེ་ནི་དེ་ལྟ་བུའི་ད་ཕུང་གྲུབ་དུ་མ་ཚོགས་པ་ལ་དེ་ནི་གཞི་ནས་ང་ཚོ་ལ་ད་ག་རེ་རག་གོ་ལབ་ཙམ་པ་ལ་ང་ཚོ་ལ་ད་དབང་པོ་ལབ་ཡ་ཅིག་ད་ཆགས་དཔེར་ན་ང་ཚོ་རག་གོ་ར། འདི་ང་ཚོ་ནམ་རྒྱུན་འདི་ལ་དབང་པོ་ལབ་ནས་ཟེར་གོ་ར། ད་ནམ་རྒྱུན་ང་ཚོ་གི་དབང་པོ་དབྱིན་ཇིའི་ནང་ནས་ཨོར་གན་ཟེར་གི་ར། ད་སྤྱིར་བཏང་གི་ད་རྩི་ཤིང་ཡིན་པ་ཡིན་ན་རེད། སེམས་ཅན་ཡིན་པ་ཡིན་ན་རེད། དེ་གི་ཁོ་རང་གི་ལུས་ཀྱི་ཚོགས་པ་དེ་ལ་དེ་ལྟ་བུའི་དབང་པོ་དཔེ་མང་པོ་ཅིག་ཡོད་རེད། དཔེ་ཆ་བཞག་ན་རྩི་ཤིང་ཡིན་པ་ཡིན་ན་ཁོ་ལོ་མ་དང་ཡལ་ག་དང་མེ་ཏོག་དང་འབྲས་བུ་དང་དེ་འདྲ་མང་པོ་ཅིག་ཡོང་ཆོག་གི་ར། དཔེར་ན་ད་སེམས་ཅན་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ང་ཚོའི་ནང་ནས་དབང་པོ་མང་པོ་ཡོད། དཔེར་ན་སྙིང་དང་མཆིན་པ་དང་གློ་བ་དང་མཁལ་མ་ཟེར་ཡ་ནོ། ད་ང་ཚོ་ཀླད་པ་ཟེར་ཡ་ནོ། དེ་འདྲ་གི་དབང་པོ་མང་པོ་ཅིག་ཡོད་ར། དེ་ལྟ་བུའི་དེ་ནི་ད་ལྟ་ང་ཚོ་དཔེ་མཚོན་ག་རེ་ལེན་ཡོད་ན་ཀླད་པ་ལེན་ཡོད་ར། ད་ནི་ང་ཚོའི་དབང་རྩ་ཕྲ་མོ། དབང་རྩ་ཕྲ་མོ་དུ་མ་ཚོགས་པ་ལ་དེ་ནི་དབང་རྩ་གི་ད་ལྟ་ཕུང་གྲུབ་ཅིག་གྲུབ་གི་ར། དེ་དབང་རྩའི་ཕུང་གྲུབ་དེ་འདྲ་མང་པོ་ཚོགས་པ་ལ་དེ་ནི་ད་ཏོག་ཏོག་ང་ཚོའི་དབང་རྩ་གི་ད་དབང་པོ་ཅིག་དཔེར་ན་ཀླད་པ་འདྲ་བོ་ཅིག་ཆགས་འགྲོ་གི་ར། དེ་ད་ང་ཚོའི་དབང་པོ་ལབ་དགོས། དེ་ནི་འདི་ལྟ་བུའི་ད་དབང་པོ་དུ་མ་ཚོགས་པ་ལ་དེ་ནི་ང་ཚོ་ལ་ད་གཞི་ནས་དབང་པོ་མ་ལག་ཟེར་ཅིག་ཡོང་གི་ཡོད། ད་འདི་བར་གྱི་ད་དབང་པོ་མ་ལག་ཟེར་ཅིག་ཡོང་གི་ཡོད་ར། དཔེ་ཆ་བཞག་ང་ཚོ་གཟུགས་པོའི་ནང་ལ་ད་དེ་འདྲ་དབང་པོ་མ་ལག་མང་པོ་ཡོད་རེད། དཔེར་ན་ང་ཚོ་གི་ནམ་རྒྱུན་དབུགས་གཏོང་ལེན་བྱེད་ཡ་ལ་དཔེར་ན་ཡང་འབྱིན་རྔུབ་མ་ལག་ཟེར་ཡ་ནོ་དང་། དེ་ནི་ང་ཚོ་གི་ད་ཁྲག་གི་འཁོར་སྐྱོད་མ་ལག་ཟེར་ཡ་ནོ་དང་། འོ་དེ་འདྲ་གི་ད་མ་ལག་མང་པོ་ཅིག་ཡོད་རེད་ར། དེ་ལྟ་བུའི་ད་དབང་པོ་དུ་མ་ཚོགས་པ་ལ་དེ་ནི་དབང་པོ་མ་ལག་ཅིག་གྲུབ་ཡོང་གི་རེད། ད་དེ་ལྟ་བུའི་དབང་པོ་དང་དབང་པོ་མ་ལག་དུ་མ་ཚོགས་པ་ལ་དེ་ནི་ང་ཚོ་ལ་ད་སྐྱེ་དངོས་ཟེར་དེ་ཆགས་འགྲོ། ད་གཞི་ནས་སྐྱེ་དངོས་བྱེ་བྲག་པ་དེ་ད་ཆགས་འགྲོ་ར། ད་ང་སྐྱེ་དངོས་ཟེར་དེ་ད། དབྱིན་ཇིའི་ནང་ནས་ཨོར་གན་ནི་ཛམ་ཟེར་བ། ད་རང་ད་ངས་གོང་ནས་ཞུས་པ་ནང་བཞིན་ཕྲ་ཕུང་དུ་མ་ཚོགས་པ་ལ་དེ་ནི་ཕུང་གྲུབ་གྲུབ། ཕུང་གྲུབ་དུ་མ་ཚོགས་པ་ལ་དེ་དབང་པོ་གྲུབ། དབང་པོ་དུ་མ་ཚོགས་པ་ལ་དེ་ནི་དབང་པོ་མ་ལག་དུ་མ་གྲུབ། དབང་པོ་མ་ལག་མང་པོ་ཚོགས་པ་ལ་དེ་ནི་ང་ཚོ་ལ་གཞི་ནས་ད་སྐྱེ་དངོས་ཟེར་ད་སྐྱེ་ལྡན་ཟེར་ཅིག་ད་ང་ཚོ་ལ་ཆགས་ཚར་ར། དེ་འདི་ལྟ་བུའི་སྐྱེ་ལྡན་དང་སྐྱེ་དངོས་དེ་འདྲ་རིགས་གཅིག་པ་མང་པོ་ཅིག་ས་ཆ་གཅིག་ལ་ཚོགས་པ་ཡིན་ན་དེ་ལ་ང་ཚོ་ཚོགས་འདུ་ལབ་ཡོང་གི་རེད། དཔེ་ཆ་བཞག་ན་འདི་ལ་ད་ངས་འདི་ལ་དཔེ་ན་ང་ཚོ་སྐྱེ་དངོས་དཔེར་ན་རྩི་ཤིང་ལྟ་བུ་ཡིན་པ་ཤིང་སྡོང་ལྟ་བུ་ཡིན་པ་ན་རྩི་ཤིང་གི་ད་སྐྱེ་དངོས་ཀྱི་དཔེ་མཚོན་ཆགས་འགྲོ་གི་ར། དཔེར་ན་གླང་པོ་ཆེ་ལྟ་བུ་ཡིན་པ་ཡིན་ན་ང་ཚོ་གི་སེམས་ཅན་གྱི་ད་སྐྱེ་ལྡན་གྱི་དཔེ་མཚོན་ཆགས་འགྲོ་གི་ར། དཔེར་ན་ད་དེ་ལྟ་བུའི་ཤིང་སྡོང་མང་པོ་ཤིང་སྡོང་རིགས་གཅིག་པ་མང་པོ་ཡི་ས་ཆ་གཅིག་ལ་ཚོགས་པ་ཡིན་དེ་ལ་ཚོགས་འདུ་ལབ་ཡོང་གི་རེད། དཔེར་ན་གླང་པོ་ཆེ་ལྟ་བུ་ནི་ཁོ་རང་ཚོགས་པ་རིགས་གཅིག་པ་དེ་འདྲ་མང་པོ་ཡི་ས་ཆ་གཅིག་ལ་ཚོགས་པ་ཡིན་ན་ད་ང་ཚོ་འདི་ལ་ཚོགས་འདུ་ལབ་དགོས། ད་ངས་པར་དུ་བཟོས་པའི་ཡོད་ཆགས་མ་སོང་། ད་འདི་ལ་འདི་པར་ནི་འདི་གླང་ཆེན་ཡིན་པའི་ཁུལ་ར། འོ་འདི་དེ་ནི་དེ་ལྟ་བུའི་ད་ཏོག་ཏོག་དེ་སྐྱེ་དངོས་དུ་མ་སྐྱེ་དངོས་རིགས་གཅིག་པ་དུ་མ་ཚོགས་པ་ལ་དེ་ཚང་མ་ལ་ང་ཚོ་ལ་ད་ཚོགས་འདུ་ཟེར་དེ་ཆགས་འགྲོ་ད། ད་ལྟ་ང་ཚོ་པོ་པུ་ལེ་ཤན་ཟེར་རོ། འོ་དེ་ད་དེ་ཚོགས་འདུ་ར། ད་དེ་ནས་གཞི་ནས་ང་ཚོ་ད་ག་རེ་ཆགས་ཀྱི་ལབ་ཚང་མ་ལ་ད་དེ་ལྟ་བུའི་སྐྱེ་དངོས་རིགས་ད་ནི་ཡང་སྐྱེ་དངོས་རིགས་གཅིག་པ་ར། ད་དེ་ལྟ་བུའི་སྐྱེ་དངོས་རིགས་གཅིག་པ་མ་ཡིན་པ་ད་སྐྱེ་དངོས་འདྲ་མི་འདྲ་ཅིག་ད་ས་ཆ་གཅིག་ལ་ཚོགས་པ་ཡིན་ན་དཔེ་ཆ་ན་འདི་ས་ཆ་འདི་ལ་གང་ནས་བྱ་ལ་འོ་དེ་ལ་བྱ་གི་ཚོགས་པ་མང་པོ་ཅིག་ཡོད་རེད། འདི་ལ་མེ་ཏོག་གི་ཚོགས་པ་མང་པོ་ཅིག་འདི་ལ་མི་གི་ཚོགས་པ་མང་པོ་ཅིག་འདི་ཤིང་སྡོང་གི་ཚོགས་པ། འདི་སེམས་ཅན་གྱི་ཚོགས་པ། དེ་ལྟ་བུའི་ད་སྐྱེ་དངོས་རིགས་འདྲ་མི་འདྲ་མང་པོ་ཅིག་ས་ཆ་གཅིག་ལ་ཚོགས་འདུས་ཚང་མ་ལ་དེ་ལ་ང་ཚོ་སྤྱི་ཚོགས་ལབ་ཡོང་ད། སྤྱི་ཚོགས་ལབ་དུས་ཚང་མ་ལ་ད་སྣ་འཛོམས་པོ་ནོ་ཅིག་ད་ཆགས་ཡོང་གོ་ར། དེ་ལ་ང་ཚོ་སྤྱི་ཚོགས་ལབ་ཡོང་ད། སྤྱི་ཚོགས་ལ། དེ་གཉིས་ནང་ནས་ཀོ་མུ་ནི་ཊི་ལབ་འདུག་འོ་དེ་ད་དེ་བར་དུ་འགྲིག་སོང་ཨ། དེ་ནས་ད་ང་ཚོ་ལ་ད་གཞི་ནས་ག་རེ་བྱེད་ལབ་ཚང་མ་ལ་ད་ངས་ན་འདི་འདྲ་འདྲ་བོ་ཡིན་པ་ཡིན་ན། སྐྱེ་དངོས་དང་ད་ལྟ་དེ་རིགས་གཅིག་པ་ཅིག་གི་ཚོགས་ཀྱི་འདུག་འདི་ན་དེ་རིགས་འདྲ་མི་འདྲ་གི་ད་དཔེར་ན་རྩི་ཤིང་དང་སེམས་ཅན་འདྲ་བོ་འདྲ་མི་འདྲ་མང་པོ་ཅིག་ཚོགས་ཡོང་ཚང་མ་ལ་ང་ཚོ་སྤྱི་ཚོགས་ལབ་དགོས་ར། ད་འདི་ལ་ད་གཞི་ནས་ག་རེ་ཅིག་ཁྱད་པར་ཡོད་ལབ་ཚང་མ་ལ་ཁོ་རང་ཚོའི་གནས་ས་ཅིག་ད། སེམས་ཅན་དང་རྩི་ཤིང་དང་ཁོ་རང་ཚོའི་བསྡད་ས་གི་གནས་ས་ཁོ་ཚོ་སྐྱེ་ས་འཚར་ལོངས་བྱུང་ས་གི་ས་ཆ་དེ་དང་དེ་ལ་ནི་རྩི་ཤིང་དང་སྐྱེ་དངོས་གང་ག་མཉམ་དུ་ཚོགས་ས་གི་ས་ཆ་དང་སྐྱེ་དངོས་ཆ་ཚང་མཉམ་དུ་ཚོགས་ས་དེ་ལ་ང་ཚོ་ཡོད་ད། དེ་ལ་སྣོད་བཅུད་མ་ལག་ཟེར་དགོས་ར། དབྱིན་ཇིའི་ནང་ནས་ཨི་ཀོ་སི་སི་ཊེམ་ལབ་འདུག་ད་དེ་ལྟ་བུ་ད་དེ་གཅིག་ལ་ང་ཚོ་ལ་ད་དོ་བ་སང་སྐྱེ་དངོས་ར། ད་དེ་ལྟ་བུ་སྐྱེ་ལྡན་སྐྱེ་དངོས་དང་ཚང་མ་གི་ད་སྐྱེ་དངོས་ཚང་མ་འཛོམས་ས་གི་ས་ཆ་མ་སོང་ན་གོ་ལ་མ་སོང་ན་ག་རེ་གི་ཡོད་རེད། དེ་ཚོ་ལ་ཆ་རྐྱེན་མ་སོང་ན་ག་རེ་འཛོམས་དགོས་ལབ་ཚང་མ་ལ་ད་ང་ཚོ་ལ་རླུང་དགོས་ཡོད་རེད། རླུང་དགོས་ར། དེ་ས་དགོས་རེད། ས་ཡི་ཆུ་དགོས་རེད། དེ་ང་ཚོ་ལ་ཆུ་དགོས་ཡོད་ར། ད་ཆུའི་ཆུ་དགོས་རེད། ད་དེ་ལྟ་བུའི་ ས་ཆ་ནང་མ་ད་ལྟ་བར་དུ་ང་ཚོ་གི་ད་ཉི་མའི་ཁྱིམ་རྒྱུད་ནང་ང་ཚོ་ས་ཡི་གོ་ལ་མ་གཏོགས་རག་ཡོད་མ་རེད། དེ་སྐྱེ་དངོས་དང་རྩི་ཤིང་ལ་སོགས་ཚང་མ་སྣ་འཛོམས་ཡོད་ས་ཅིག་ལ། འདི་ལ་ང་ཚོ་ད་སྐྱེ་དངོས་གོ་ལ་ལབ་དགོས། ད་སྐྱེ་དངོས་གོ་ལ། Biosphere ལབ་པ་ཡིན་ན་ནི། འོ་ད་དེ་རེད། ད་ད་གིན་གོང་ཞུས་པ་ནང་བཞིན་ད་དང་པོ་ང་ཚོ་ལ། དུམ་གྲས་དུ་མ་ཚོགས་པ་ལ་དེ་ནི་འདུས་རྡུལ་གཅིག་གྲུབ། འདུས་རྡུལ་དུ་མ་ཚོགས་པ་ལ་དེ་ནི་ཕྲ་ཕུང་གྲུབ། ཕྲ་ཕུང་དུ་མ་ཚོགས་པ་ལ་དེ་ནི་ཕུང་གྲུབ་གྲུབ། ཕུང་གྲུབ་དུ་མ་ཚོགས་པ་ལ་དེ་ནི་དབང་པོ། དབང་པོ་དུ་མ་ཚོགས་པ་ལ་དེ་ནི་དབང་པོའི་མ་ལག་དབང་པོའི་མ་ལག་དུ་མ་ཚོགས་པ་ལ་དེ་ནི་ད་སྐྱེ་དངོས། དེ་སྐྱེ་དངོས་དུ་མ་ཚོགས་པ་ལ་དེ་ནི་ཚོགས་འདུ། ཚོགས་འདུ་དུ་མ་ཚོགས་པ་ལ་དེ་ནི་སྤྱི་ཚོགས། སྤྱི་ཚོགས་དེ་ལ་མང་པོ་མཉམ་དུ་འཛོམས་པ་ལ་དེ་ནི་སྣོད་བཅུད་མ་ལག་སྣོད་བཅུད་མ་ལག་ཁོ་རང་གི་ད་ནི་ནུས་པ་མ་ལག་དེ་ལ་ད་ང་ཚོ་གི་སྐྱེ་དངོས་གོ་ལ་ལབ་ཡོང་གི་ར། དེ་ལྟ་བུའི་སྐྱེ་དངོས་གོ་ལ་ལ་ད་ལྟ་བར་ང་ཚོ་གི་ད་ཉི་མའི་ཁྱིམ་རྒྱུད་ལ་ང་ཚོ་ས་ཡི་གོ་ལ་གཅིག་པུ་མ་གཏོགས་རག་ཡོད་མ་རེད། ད་དེ་རིང་ང་ཚོ་སློབ་ཚན་དེ་ནས་མཚམས་བཞག་ཡིན། ད་གཙོ་བོ་དེ་རིང་ང་ཚོ་གི་སློབ་ཚན་རྡོག་རྡོག་དེ་ད་ང་ཚོ་གི་ད་སྤྱིར་བཏང་གི་སྐྱེ་དངོས་རིག་པའི་ནང་གི་ད་གཙོ་བོ་གཅིག་ད་སྐྱེ་དངོས་རིག་པའི་ཐེམ་པ་10་ཟེར། ད་ཐེམ་པ་10་ཏག་ཏག་གི་འགྲོ་སོང་དེ་ལ། འོ་ད་དེ་འདྲ་ཅིག་ཡང་ཐུགས་ཆེ་གནང་།